ལས་མ་བྱེད་ཡུན་རིང་ད་ང་ཚོ་དེ་ཚོང་བདག་གྲོལ་ནས་ད་དེ་ཤི་ནེ་བི་ལོག་བཟོ་འགོ་བཙུགས་ཡིན། ཨ་ནི་ད་ད་རེས་དེ་ཨེམ་བྷྲེས་མོལ་ལ་སླེབས་བསྡད་ཡོད། ཨ་ནི་ད་རེས་ཁ་ཆེ་སླེབས་ཡིན་ལབ་ན་སྒྲོལ་མ་ཚེ་རིང་གི་བུ་མོ་གི་བར་ཐ་ཌེ་རེད། ད་ད་རེས་བསྟན་འཛིན་ཡིན་མིན་གྱི་ར། ཨ་འདི་མོ་གི་དེ་ཨིན་ཝའིཊ་བྱེད་ས་ཨ་ནི་འོ་འདི་ལ་སླེབས་ཡིན། ད་ད་ལྟ་པར་ཀིང་ལ་དེ་ཁོ་ཚོ་པར་ཀ་བྱེད་བསྡད་ཤག་མོ་ཊ། སྙིང་རྗེ། ད་དེ་དཔེ་ཆ་གཏོར་ས་དེ་སླེབས་སོང་། ཁ་སང་ཝེ་ལེན་ཊའིན་ཉི་མ་དེ་ར་དེ་ལ་ར་སྒམ་པོ་ཨིན་འགྲོ་གོ་མ་གཏོར་གོ་ཚོང་ཟེར། རེད་ད་ང་ཚོ་མ་ཐོན་ཡས་རེད། ཕོརཐ་ཕ་ལོར། མ་རེད་ཕོརཐ་རེད་ཤག་ད་འགྲོ། ད་དེ་ཚོང་བདག་གྲོལ། ད་ང་ཚོ་ད་རེས་སྤྱི་ཟླ་2་པའི་གི་ཏ་རིག་17་རེད། ཨ་ནི་ང་ཚོ་དེ་ད་སྒྲོལ་མ་ཚེ་རིང་གི་བུ་མོ་བསྟན་འཛིན་མིན་གྱི་བར་ཐ་ཌེ་ལ་སྐད་བཏང་སོང་། ད་འོན་ཏེ་འགྲོ་དེ་ཡོད། ད་ད་ལྟ་ཧེ་མིས་བར་བི་ཁིའུ་ཡིན་ནོ་ཞིག་ལ་ཤོར་ལ་ས་འོན་ཏེ་འགྲོ་དེ་ཡོད། ཨའི་གི་བསྟན་འཛིན་མིན་དེ་བར་ཐ་ཌེ་ག་ལིས་དེ་བར་ཐ་ཌེ་ག་ཨ་ཝ་གི་མཛེས་མ་འགྲོ་ཆེ་ཞིག་དེ་སྟེ་ད། ད་མོ་བར་ཐ་ཌེ་ད་རིང་། Happy birthday. Thank you. Happy birthday. Hello, hello, hello. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཇི་མི་ཏི་ས་ཤི་ད། འདི་ད་ད་རེས་སྒྲོལ་མ་ཚེ་རིང་གི་སུ་བར་ཐ་ཌེ་བཏང་ག་སླེབས་རེད། ངའི་བུ་མོ་དེ་བསྟན་འཛིན་ཡིན་མིན། བསྟན་འཛིན་མིན་བར་ཐ་ཌེ་བཏང་ག་སླེབས་རེད་ད་དེ། བཀྲ་ཤིས་ལྷ་མོ། ཡིན་མིན་བར་ཐ་ཌེ་རེད། བསྟན་འཛིན་མིན་བར་ཐ་ཌེ་ལ་ཡིན། ད་རེས་བསྟན་འཛིན་མིན་མཛེས་མ་འགྲོ་ཆེ་པཱ་ལགས་འགྲོ་ཡིན་ཟེར་རེད། སྐྲ་དང་སྙིང་རྗེ་འགྲོ་ཟེར་ཤི་ད་ད། བསྟན་འཛིན་མིན། རང་ཡང་སྤུ་གུ་པཱ་ལགས་འགྲོ་གོ་ད་ཡིན་རང་ཡང་། པཱ་ལགས་ཨ་མ་ ལོ་ག་ཚོད་སླེབས་པ་ད། བསྟན་འཛིན་མིན་ལོ་ག་ཚོད་ཆགས་ད། ལོ་12། 12་ཡ། ཨ་བསྟན་འཛིན་སླེབས་སེ། ཨ་བསྟན་འཛིན་ང་ཚོའི་ལས་ལོ་གཉིས་མ་ས་འདི། བཀྲ་ཤིས་བདེ་ལེགས། ད་ཁྱེད་རང་འགྲོ་མ་སོང་། ངས་ནི་ཁྱེད་ཚོ་འགོར་གི་རེད་བསམ། ང་ཚོའི་གཉིས་ལ་མ་ཉུང་བ་ཚེ་འདི། ཨ་ལས་གང་ཡ་ལེ་ར། ཅོ་ཅོ་ཆུ་ལོག་སྒུག་དེ་ཤི་སྙིང་རྗེ། Pineapple. འདི་པའི་ནེ་པལ་རེད་ཤག་པའི་ནེ་པལ། དེ་ཨ་ཅོ་ཀུན་ཆུ་གཅིག་རེད། དེ་སྒྲོལ་མ་ཚེ་རིང་གཅིག་རེད། ཝེཇ། ཨ་ང་ཡིན་པ་ཝེཇ། ཀ་བབ་རེད་ཤག་ང་ཚོ་ཝེཇ། ཨ་ནི་ནོན་ཝེཇ་ལ་འདི་རེད་ཤག་ཉ་ཤ་རེད་ཤག་ཉ་ཤ་རེད། ད་འདི་པོ་ར་གི་ཤི་མ་ཤི་ཚིག་ཡོད་ལ་ཨེ་ཅོ་ཅོ་ཤོ་ཨ། འདི་ཟ་ཡ་རེད་ད། ད་ག་ཚོད་ཟ་སར་འདུག་ད་ཁོང་ཚོ་རྒྱབ་རྩེ་ཁྱེར་ཡོད་དེ། སོ་སོ་ཡར་ལངས་ཕ་གིའི་པ་སི་ཐ་དང་པི་ཛ་དང་ཚང་མ་कहाँ पर है बोला वहाँ पर। འོན་ཏེ་ལ་ཀའུན་ཊར་ལ་པི་ཛ་ག་རེ། Pizza, pasta, idli, sambar, dosa, chila, utpam, palak patta chaat, papdi chaat, dahi bhalle, golgappe. ཚང་མ་རག་གི་རེད་ལ་སྟེ། ག་ཚོད་ཟ་ས་རེད་འདུག་ད་ད། རྒྱག་ཚད་ཟ་ཡ་རེད་སྟེ། ད་ཝེཇ་རེད་ར། ཝེཇ་ར་འདི་པ་ནིར་ཊི་ཀ་འདྲ་མང་པོ་ཞིག་འདུག་དེ། འདི་ཡག་པོ་མི་འདུག་ལོ། འདི་ཨ་ལུ་ག་འདི་རེད། མེ་ཏོག་མང་པོ་གང་སར་བཞད། གཅེས་ཕྲུག་འཛུམ་པའི་ Happy birthday. དེ་རིང་བཀྲ་ཤིས་ཉིན་མོ་ལ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བཀྲ་ཤིས་ཉིན་མོ་ལ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། ཟླ་བ་དཀར་དཀར་གནམ་ནས་ཤར། སྙིང་གི་གཅེས་ཕྲུག་ཁྱིམ་ནང་མཛེས། གནམ་སའི་བར་གྱི་གྲོང་ཁྱེར་ནང་། སྐྱེས་སྐར་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཁྱེད་ཀྱི་སྐྱེས་སྐར་ཉིན་མོ་ལ། ང་ཚོ་འདི་རུ་འཛོམས་ནས། ལག་གི་ཁ་བཏགས་དཀར་པོ་འདི། ཁྱེད་ལ་ཕུལ་བའི་ལག་རྟགས་ཡིན། མེ་ཏོག་མང་པོ་གང་སར་བཞད། གཅེས་ཕྲུག་འཛུམ་པའི་ཞལ་རས་འདྲ། དེ་རིང་བཀྲ་ཤིས་ཉིན་མོ་ལ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བཀྲ་ཤིས་ཉིན་མོ་ལ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། ཟླ་བ་དཀར་དཀར་གནམ་ནས་ཤར། ཨ་མ་ད་འདི་མ་ཊུར་ཅིག་འགྲོ་མེད། ད་འདི་Barbecue Nation ད་འདི་གི་སྒྲོལ་མ་ཚེ་རིང་ཏན་མིས་ད་འདི་ Barbecue theme. ཨ་ལེ་ཐིམ་ལ། ཐིམ་མེ་བར་བི་ཀིའུ་ཧའུ་སི་རེད། འདི་ནེ་ཤན་ལོ་གར། ཨ་འདི་ལ་ཡིན། ཏན་མིས་བར་བི་ཀིའུ་ནེ་ཤན་ལ། ཨ་འདི་ལ་སྒྲོལ་མ་ཚེ་རིང་གི་བསྟན་འཛིན་མིང་གི་བར་ཐི་ཌེ་དང་རེད་ད་ག་རེ་བྱེད་ལ། एक बार आप लोग main course भी ले लो, क्योंकि टाइमिंग पता नहीं। अच्छा, ठीक है। ཊའི་མིང་རྫོགས་འགྲོ་རེད། ཁ་ལག་ཟ་ལ། ཁ་ལག་ག་རེ་ག་རེ་འདུག་ཅིག་ད་ཅི་ཟ་ཡ་དེ་ཤི་མ་ཤི་ཏེས་ད་ཤི་མ་ཤི་ཟ་ས་ཡིན་མི་འདུག་ལ་ད། ཨ་ནི་ད་སྒྲོལ་མ་ཚེ་སྟོན་གྱི་རེད་དེ། འདི་བར་རེད་ཤག་ཁོ་རང་ཚོ། འདི་བར་རེད་ཤག་ར། ཨ་ནི་དེ་ལ་སོ་སོ་དེ་པ་ནི་པུ་རི་དེ་ག་རེ་ཟ་ནས་དེ་ཟ་ཡ་འདུག་ཨ་ནི་དེ་ལ་ག་རེ་ཟ་ནས་ཟ་ཡ་འདུག་ད་ཤིང་ཏོག་དང་ཌོག་ལ་དང་འདྲ་མ་འདྲ་འདུག་དེ། དེ་ཚང་མ་ཟ་ཡ་འདུག་མ་ས་ལ་ཌོ་ས་སམ་བར་པི་ཛ་དང་། བར་གར། བར་གར་འདྲ་མ་འདྲ་ཟ་ཡ་འདུག་སུ་ཤི། སུ་ཤི་དེ་འདུག་བར་གར་འདུག་ད་དེ་ཚོ་ག་རེ་ཟ་ནས་འདོད་པ་རེད་ཤག་སོ་སོ་དེ་ཅཱཊ་པབ་ཌི་དང་དཱ་ཧི་བ་ལ་དང་ཚང་མ་ཟ་ཡ་འདུག་ས་ལེཌ་སྣེ་ཁ་འདྲ་མ་འདྲ་འདུག་ད་དེ། ས་ལེཌ་སྣེ་ཁ་འདྲ་མ་འདྲ་འདུག་ད་དེ་ག་རེ་ཟ་ནས་ཀྱི། ཨ་ནི་མེན་ཀོར་སི་འདི་རེད་ཤག་འདི་ག་རེ། ཝེ་ཇི་ཊེ་རི་ཡན་སུབ། འདི་ཁ་ཆེ་དང་མ་སི། འདི་རེད་ཤག་བར་བི་ཀིའུ་མ་ཁ་ནི་རེད་ཤག་དཱལ་མ་ཁ་ནི། རེད་ཤག་ད་འདི་ང་ཚོ་ད་པ་ནིར་པ་སི་ཏ། ཨ་ནི་ མ་ཊར་མ་ཤ་རུམ། མ་ཤ་རུམ་ད་འདི་རེད་ཤག་ཚེ། འདི་རེད་ཤག་འབྲས་དང་ཀ་རི། འབྲས་ཀ་རི། ཅོ་མིན་དང་འདི་ག་རེ། འདི་ཁ་ཅིག་རེད། ཅི་ལི་གར་ལིག་ཕྲའི་རའིས། འདི་རེད་ག་རེ་གི་བི་རི་ཡ་ནི་རེད། བི་རི་ཡ་ནི་རེད། བི་རི་ཡ་ནི། ཝེཇ་དམ་བི་རི་ཡ་ནི་རེད། མ་ཊན་དམ་བི་རི་ཡ་ནི། མ་ཊན་རེད་ཤག་འདི་མ་ཊན་བི་རི་ཡ་ནི། འབྲས་ཕྲའི་རའིས་དང་འདི་མན་ཅུ་རི་ཡན་རེད། ཅི་ཀན་ཅི་ལི་ཅི་ཀན། ཅི་ལི་ཅི་ཀན། ཀ་རའི་པ་ནིར། ཀ་རའི་པ་ནིར་དང་ཀ་རའི་ཅི་ཀན། འདྲ་མ་འདྲ་འདུག་ད་དེ་ལ། འདི་ཉ་ཤ་རེད་ཤག་ཉ་ཤ། ཉ་ཤ་རེད་ཤག་ཉ་ཤ། འདི་ཅི་ཀན་རེད། ཅི་ཀན། ཅི་ཀན་ཀོར་མ། སུབ་རེད་ཤག་སུབ། སུབ་བྱེད། ཨ་ནི་སུའིཊ་ཌིཤ། སུའིཊ་ཌིཤ་སོ་སོ་ག་རེ་ཟ་ནི་དེ་ཟ་ཡ་འདུག་ད་དེ། མངར་མོ་ག་རེ་ཟ་ནི་དེ། འདྲ་མ་འདྲ་འདུག་ད་ཚང་མ་འདུག་འདྲ་མ་འདྲ་ཟ་ཡ་འདུག་སྒྲོལ་མ་ཚེ་རིང་། ད་དེ་མི་གཅིག་ལ་དངུལ་ག་ཚོད་རེད་ཡིན། མི་གཅིག་ལ་འདི་ཤག་1100། མི་གཅིག་ལ་1100་རེད་ཤག་ལ་སེན་ག་ཚོད་ཟ་ས་རོ། ལན་ལེ་མེ་ཅིག་ད་འདི་འདྲ་མ་འདྲ་རེད་ས། འདི་མེན་ཀོར་སི་རེད་ཤག་ད་ང་ཚོ། ཧེ་ལོ། ཧེ་ལོ། ཆམ་པ་ར་ཤིན་ས་ཡིན་པས། ས་ཡིན། གྲོགས་པ་ན་འགྲོ་ས་དེ། ད་ཏིས་ཆག་ལ་ཤིན་ཆག་ཤ་ཡིན་པ། ཆག་སྟོང་པ་ཤ་ཤ་ཡིན་པ། ཤི་མ་ཤི་ཟ་སི་ར་ད་ཤི་མ་ར། ད་རེ་ད་རེ་ད་ཞུ་ད་ནས་ད། ད་ལྟ་དེ་ད་འདྲ་མ་འདྲ་ཟ་ཡ་དེ་དེ། ཇིང་མི། ཅོ་ཅོ། བ་ཏྲི་གལ་དེ་བ་ཏྲི་གལ། ཝེ་ཏྲེ་ཤི་ལ་མོ་ག་ལ་དེ། ག་ལ་དེ། སྐད་ཆ་གོ་སི་ད་ཚང་མ་རི་ཀོར་ཤོག་སི་ད། ད་ཡང་སྐད། ང་ཚོའི་བི་ལོ་གར་གཅིག་དེ་པར་རྒྱག་ཅིག་བྱས་འདི་ཚང་མ་སེམ་པལ་རེད་ཤག་ད་སེམ་པལ། དེ་མ་ཏླབ་ད་ག་རེ་ཨོ་ཌར་བྱས་ནས་འགྲིག་གོ་ད་འདི་ནང་ནས། ཁོང་ཚོ་དེ་རང་སུའི་སུའི་ཏྲིས་རེད། ये लोग ऊपर से आए, हम लोग। सैलेड से स्टार्ट कर। हम लोग वेज है ना, इसलिए वेज थाली लिया है ना। ये लोग नॉन वेज है तो थाली भी लाल है, देखो। हाँ, हाँ। जो जो गली गली लोग की मश। ये नॉन वेज है, आप तो वेज है ना? ये करी राइस खत्म हो गया। वेज बिरयानी। बिरयानी ये नहीं है ना? नहीं, मुझे नहीं लेना, मैं खुद ले लूँगी, ठीक? मैं भी इनका वीडियो बना लूँगी। ཁ་ལག་དེ། དེ་ཆོས་ས་ཁ་ལག་ག་འདྲ་འདུག་ཞིམ་པོ་དེ། ཟླ་བ། ཨོ་ཨེག་ནམ་བར་ལ་ཡ་ཤོག་བྱམས་པ་བཀྲ་ཤིས། ད་ལྟ་ཀ་ནི་འགྲོ་དུས། ཞལ་ལག་སྙིང་པོ་ཅན་མཆོད་རོགས་གནང་ཚང་མ། ཤ་ད་དེ་ཌེ་ཛར་དེ་ཁྱེར་ལས་སོ་ཨ་ཅག་ཨ་ཅོ་ཌེ་ཛར་ཞིམ་པོ་དེ། ཨེ་ཆོས་སང་གི་དེ་ཌེ་ཛར། ཁ་ལག་ཕར་ས་ས་ད་ཌེ་ཛར་ས་དེ། མོ་ཇེ་ན་ས་ལེ་ཌ། ཡ་བ་ཨ་མ། ཅང་ལ་མོ་ནི་ས་ལེ་ཌ་ས་དེ་ཤ། ཞིམ་པོ་རེད་གི་ཁ་ཏ་མི་ཏ། ནང་ཚེ་ག་རེ་ལེ་དེ་དེ་ད། ཨ་མ་ལ་ཁྱི་ལེ་ཡོད་ཨ་མ་ལ། ནང་ཚེ་ཀུ་ཅི་ང་ལེ་ཁྱི་ཤ་ད་དེ་ལྟར་ཀུ་ཅི་ཁྱི་ཤ་ད། ང་ལེ་བི་ཁྱི་ཤ་ད་ལོ། པི་ལེ་ཊི་ཕི་ཀེ་ར་རེད། ད་ཤིང་ཏོག་ལས་སོ་ད་དེ་ཤི་མ་ཤི་ས་ཡིན་ད་རེད་ད་དེ་ལ། གྲོ་མ་སེ་བར་ཌེ་དེ་ལ། ད་མི་ཚང་མ་ཨོ་ལོར་ཆ་ཡི་གི་རེད་ད། 3 in 1 བཏང་ཡིན་པ། 3 in 1། ད་ད་རེད་ད་དེ་ཁ་ལག་ང་ཚོ་ཚང་མ་ཨོ་ལོར་ཆ་ཡི་གི་རེད། ཁ་ལག་3 in 1། ཁ་ལག་3 in 1 ཆ། བྲེག་ཕ་སི་ལན་ཆི་ཌི་ནར་ཚང་མ་མཉམ་དུ་རེད། དེ་ལ་གལ་སྲིད་རྣམ་པ་ཚོ་ཕེབས་ན་ར་གྲོད་ཁོག་སྟོང་པ་སླེབས་འོ་འདུག་ད་ཤི་མ་ཤི་ཟ་ཡ་འདུག་དེ་ཇིང་མི་ཁོ་རང་འདི་ཁྱེར་ལེས་ག་རེ་ཁྱེར་ལེ། ཀེག་ཀེག་ཤིང་ཏོག་ཁྱེར་མེད། ཅོ་ལེན་འགྲོ་ག་རེ་ལེ། ཨ་ཅོ་ལེན་འགྲོ་ཡིན་དེ། ཨ་མ་ཅོག་ལོ་འགྲོ་འདི་མང་པོ་ནས་བྱ་མ་ལའི་རས་མ་ལའི་འདི་ཞིམ་པོ་འདུག་ཨའི་ཀྱེ། འགོ་ནས་གཅིག་ཡིན་ད་ཅོག་ལོ་འགྲོ་ག་འདྲས། ཟ་རྒྱུ་ནི་ཨ་ཅག་ཨ་ནི་འདི་ཟ་ཡིན་ད་འདི། ཨ་ཅོ་ཤོ་ཝའི་ཇིན་ལེས་དེ། ཤི་མ་ཟ་ཡ་ཅོ་ང་ཚོ། ད་ཚར་སོང་། ད་ནང་དེ་རེད། ད་བ་ཏི་དཔེ་ཡག་པོ་སྐྱིད་པོ་བྱུང་སོང་། ད་ད་རེས་དེ་ད་ཚར། ཤི་མ་ཤི་ཟ་ཡིན། ཅོ་ཤོ་མ་ལུས་ཟ་ཡིན། ཅོ་ལུ་ནུ་མ་ལུས་ཟ་ཡིན། ཨ་བོ་ཧོ་ར་ཀོན་ཊོལ་མ་བྱས་ན་ཚ་རི་ཚ་ཚ་འདུག་ད་ཀོན་ཊོལ། ཀོན་ཊོལ་མ་བྱས་ན་ཇོ་རེད་ཟེར་ལ། ཨ་བསྟན་འཛིན་ཁ་ལག་ཞིམ་པོ་བྱུང་སོང་། ཨ་མ་ཞིམ་པོ། ཁ་ལག་ཡིད་ཞིམ་པོ་བྱུང་སོང་། ད་ཡིན་ད། དོ། གཅིག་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 ཏུ་མི་འདེ་རྫོ་ཡ་ཆེ་མི་འདུག་ཁ་ལག་སྒྲོལ་མ་ཚེ་རིང་། ད་དངོས་གནས་ཁོ་རང་མི་ཚང་མ་ད་ཕྱི་ལོགས་སླེབས་ན་ད་ཁ་ལག་དེ་ཚོ་མིག་ལོག་ད་འགྲོ་གི་འགྲོ། ད་འགྲོ་བ་དེ་འདི་ད་ལ་མི་ཚང་མ། རྣམ་པ་ཚོ་ཞལ་ལག་མཆོད་འོང་ན་དེ་ཡོང་ན་དཔེ་ཡག་པོ་འདུག་གང་ཟེར་ན་གོང་ཆེ་གི་རེད་ཤག་རྣམ་པ་ཚོ་དེ་ཕྱེད་ཆག་རག་གི་འདུག་མི་མང་པོ་ཡིན་ན་ཕྱེད་ཆག་རག་གི་འདུག་མི་མང་པོ་ཡིན་ཕྱེད་ཆག་རག་གི་འདུག་མི་མང་པོ་ཡིན་ན་སྤུ་གུ་དེ་ཕི་རི་རེད་འདུག་སྤུ་གུ་ཕི་རི་རེད་ཤག་དེ་ལ། ཅ་ལག་ལེན་མ་སོང་། ཨ་ཅག་དབང་ཆ་སྤྲོད། གོ་ན་ཁ་ལག་ཟ་ཡིན་པས། ང་ཚོ་འདི་པ་མ། ཁ་ལག་ག་འདྲ་བྱུང་། ཁ་ལག་ག་འདྲ་བྱུང་། ཁ་ལག་ད་ཡག་ཆེ་ཞིམ་དྲགས་བྱུང་། ཚང་མ་རྒྱགས་ཚད་ལྟ་རེད་ད། ག་ཚད་ཟ་ཐུབ་ནས་ཟ་ཡ་སྤྲད་བཞིན་ད། ཡག་པོ་འདུག་ད་མི་མང་པོ་སླེབས་ན་ཕྱེད་ཆག་བྱས་སྤུ་གུ་ཕི་རི་རེད་དོ། ག་རེ་ཕི་རི་རེད་ཤག་སྤུ་གུ་ལ་ཕི་རི་རེད་དོ། སྤུ་གུ་ཕི་རི་རེད། སྤུ་གུ་རྩིས་མ་ཟ། སྤུ་གུ་རྩིས་མ་ཟ། ཨ་ལ་ཡག་ལ། སྤུ་གུ་ཕི་རི་རེད། ང་ད་ཟ་བསྡད་རོགས། སྤུ་གུ་ཕི་རི་རེད། ཨེ་པིག་ཅར་གྲོལ་བ་འདྲ་བོ་སླེབས་འདུག་ད་ང་ཚོ་མི་མང་ག་ལ། མི་གཉིས་ཡོད་རུང་ཤོད་དེ་འོ་ན་ཨ་ནི་ལ་ཉག་མ། ད་ལྟ་ང་ཚོ་འདི་ན་འགྲོ་རྒྱུ་དེ་འདི་རེད་དེ། ཧེ་མིས་བར་བི་ཀིའུ་རེད་རེད། ད་ལྟ་འདི་ང་ཚོ་འགྲོ་རྒྱུ། ཡ་ཅོ་ཅོ་བའི། ད་ཅོ་ཅོ་ཧུན་སུར་ལོག་འགྲོ་ཡ་རེད།